ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡ་ཆུང་དུས་བོད་ཁྱིམ་ནང་ལོགས་ལ་ཡ་འཚར་ལོངས་བྱུང་བྱས་ད་ལྟའི་ཆ་ལ་ཨིན་ཌོ་ནེ་ཤི་ཡ་གི་གླིང་ཕྲན་སུ་མ་ཏྲ་ནང་ལོགས་ལ་ཡ་ཀོ་ཧྥི་བོད་སྐད་ཐོག་ལ་ཡ་ཚིག་ཇ་བཟོ་ཚོང་ཐོག་ལ་ཕྱག་ལས་གནང་བཞིན་པ་མི་བསྐྱོད་རྡོ་རྗེ་ལགས་དང་ལྷན་དུ་ཨ་ནི་ང་ཚོ་དེ་རིང་ཚིག་ཇ་བཏུང་གིན་བཏུང་གིན་ཨ་ནི་གླེང་མོལ་ཁག་ཅིག་ཞུ་གི་ཡིན། མི་བསྐྱོད་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ད་ལྟ་མི་བསྐྱོད་རྡོ་རྗེ་ལགས་ད་ལྟ་རྒྱུན་རིང་པོ་ཅིག་གི་རྗེས་ལ་རྒྱ་གར་ལ་ཡ་ཕེབས་དགོས་ཡ་རྒྱུ་མཚན་རོ་ཞིག་ག་རེ་ཆགས་རེད། ཉི་མ་ངའི་པཱ་ལགས་ཨེ་འདྲ་ཞུ་དུས་ཁ་ས་ཚང་ལ་ཕྱིན་མི་ནང་ལ་ཕྱིན་བྱས་གཏམ་དཔེ་ཞིག་འདུག་ངས་འདི་ནང་བཞིན་ང་ཡི་རྡ་རམ་ས་ལ་གཡུག་ནས་ཕྱིན་2017་ལ་འདི་ཐེངས་མ་གཅིག་ཡོང་ཡིན། འདི་འགོ་ནས་ད་ལོ་འདི་གྲོགས་པོའི་ཆང་ས་དང་ཆབས་ཅིག་ཨ་ནི་ཁ་ས་དེ་ངའི་ཀོ་ཧྥི་གི་ཚོང་བྱོས་ར་འོ་འདི་སྐོར་ལ་ངས་མི་མཉམ་དུ་སྐད་ཆ་བྱུང་ན་བསམ་སྟེ་ཨི་ལི་ཊ་ར་ཊི་གི་རྒྱུས་ལོན་དང་རིག་ལྡན་གྱི་འདི་ལ་ཨེ་འདྲ་ཅིག་བྱས་ན་བསམ་སྟེ། འདི་འདྲ་བོ་བྱས་ནས་འཆམ་འཆམ་མཉམ་དུ་འཆམ་འཆམ་ཡོང་ཡིན་ད། ད་ལྟ་ཀོ་ཧྥི་བོད་སྐད་ཐོག་ནས་ཡིན་ན་ཚིག་ཇ་ཞུ་གི་འདུག་དེ་དང་རྡོ་རྗེ་ལགས་གཉིས་འབྲེལ་བ་ག་འདྲས་བྱུང་ཡོད་ད། ང་ད་སློབ་གྲྭ་འཛིན་གྲྭ་12་ཚར་ནས་དེ་ནས་མར་ལྡི་ལི་ལ་བསྡད་དེ་ནས་མེལ་བོན་ཨོ་སི་ཀྲེ་ལི་ཡ་ཕྱིན་ཡིན། ཕ་གི་ལ་སློབ་སྦྱོང་འདི་བྱས་ག་ཚད་ཧོ་སི་པི་ཊ་ལི་ཊི་མེ་ནེ་ཇི་མེན་ཊི་འོ་འདི་བྱས་དེ་ནས་ཟ་ཁང་དང་ཁེ་ཧྥེ་དང་གང་བྱུང་མང་བྱུང་ལས་ཀ་བྱས། སྤྱིར་བཏང་ནས་མེལ་བོན་ནང་ལོགས་ལ་ཟ་ཡ་འཐུང་ཡ་གི་འདི་ག་ཚད་དབྱིངས་ཞུ་ཡོད་རེད་བ་ཕ་གི། ཨ་ནི་སྤུས་དག་པོ་ཞུ་རག་རེད། འོ་བྱས་ཙང་ཨ་ནི་དེ་ཀོ་ཧྥི་འཐུང་ཀོ་ཧྥི་སྐོར་ལ་སྦྱང་ཝའིན་སྐོར་ལ་སྦྱང་བྱས་ཨེ་འདྲས་བྱས་ནས་དབྱིངས་འདི་འགོ་བཙུགས་ཟིན་ཏེ། ད་གི་འདི་རྗེས་ལ་མེལ་བོན་ཉི་མ་ཁེ་ཧྥེ་ཅིག་ཡོད། ད་འོ་འདི་རྗེས་ལ་ཨ་ནི་ད་ལོ་གཉིས་དང་ཕྱེད་ཀ་ང་ཨིན་ཌོ་ནེ་ཤི་ཡ་སུ་མ་ཏྲ་ལ་བསྡད་ཡོད། ཕ་གི་ལ་ཨ་ནི་ངས་ཀོ་ཧྥི་གི་ག་ས་ཚོང་བརྒྱབ་ཡོད། ཀོ་ཧྥི་འདི་ཨིན་ཌོ་ནེ་ཤི་ཡ་ས་ཆ་དེ་ཨིན་ཌོ་ནེ་ཤི་ཡ་ཨའི་ལེན་གང་བྱུང་མང་བྱུང་ལ་ཀོ་ཧྥི་དཔེ་ཞིམ་པོ། དཔེ་དེ་ག་རེ་ཟེར་ཡུ་ནིག་ནས་མང་པོ་རག་གི་རེད་བ། དེ་ཚོ་ངས་བཙལ། དེ་ནས་ཕར་ངས་མ་ལེ་ཤི་ཡ་ལ་བཏང་དུས་ངའི་གྲོགས་པོ་ཞིག་ཡོད་པས་ཕ་གི་ལ་རོ་སི་ཊི་བྱས། ཨ་ནི་ཕ་གི་ལ་ག་རེ་ཟེར་ཚོང་པ་རེད། རྡོ་རྗེ་ལགས་ད་ལྟ་ད་ཅིག་ཆེད་ལས་ཁོ་རང་ཀོ་ཧྥི་དང་ཚིག་ཇ་དང་འབྲེལ་བ་ཡོད་རྒྱུ་རེད་དོ། སྤྱིར་བཏང་རྡོ་རྗེ་ལགས་ཀྱིས་ད་ལྟ་ཀོ་ཧྥི་བཟོས་གནང་ཡ་དེ་ཚོ་ག་འདྲའི་འདྲ་བོ་ཅིག་རེད། ཅིག་དམིགས་བསལ་ཁྱད་ཆོས་ག་རེ་ཡོད་རེད། རྒྱུ་ཆ་འདྲ་བོ་ཡིན་རེད། ཁྱད་ཆོས་ག་རེ་ཟེར་ན་ད་ངས་ཀྱི་ད་ཁྱེད་ག་རེ་ཟེར་ཝེ་ལུ་ཨེཌ་ཟེར་བ་ཞེ་དྲག་བྱས་ཡོད་མ་རེད། ད་ཝེ་ལུ་ཨེཌ་བྱས་དེ་ཀོ་ཧྥི་བཟོ་དུས་ད་ག་རེ་ཟེར་ཞིང་པ་དེ་ཀོ་ཧྥི་བཏབ་དུས་ནས་ཕྱིན་ནས་མར་ག་རེ་ཟེར་ཀོ་ཧྥི་པྲོ་སེ་སི་བྱས། དེ་ནས་གཙང་མ་བཟོས། རོ་སི་ཊི་བྱས། དེ་ནས་ཕར་མོ་ཊའི་ནང་འཁྱེར་པེ་ཀིང་བྱས། དེ་ཚོ་ཚང་མ་པྲོ་སེ་སི་སི་ཊེཇ་རེ་རེ་ལ་མི་གཅིག་གིས་ནོར་འཁྲུལ་ཤོར་བ་ཡིན་ན་ཨ་ནི་རྗེས་ལ་ཁྱེད་རང་ཀབ་ནང་ཀོ་ཧྥི་འདི་འཐུང་དུས་འདི་ནང་ནོར་འཁྲུལ་ག་ཚོད་ཞིམ་པོ་མེད་པ་དང་འདྲའི་ཌི་ཕེག་ཊི་བྱུང་གི་རེད། བྱས་ཙང་ངས་ཀྱི་ད་ཞེ་དྲག་ད་ཞེ་དྲག་ཁྱད་ཆོས་ཞེ་དྲག་ཡོད་མ་རེད། ད་ངས་ཀྱི་གང་གཟབ་གཟབ་ཅིག་བྱས་ནས་རོ་ངས་ཀོ་ཧྥི་ཕར་འཁྱེར་འདི་སྤུས་དག་པོ་དང་འདྲའི་འདྲ་བོ་ཅིག་གི་ཐབས་ཤེས་བྱེད་ཀྱི་ཡོད། སྤྱིར་བཏང་ནས་ད་ལྟ་ང་ཚོ་ཀོ་ཧྥི་གི་ད་ལྟ་བིན་སི་ཞུ་རོ། བིན་སི་འདི་ལ་ཡང་ཅིག་ཁྱད་པར་འདྲ་བོ་ཅིག་ཡོད་རེད། དཔེར་ན་ཁ་ཤས་ཀྱིས་ལབ་ན་ཅིག་ད་ལྟ་ཇེ་མེ་ཀན་བིན་སི་དེ་ཚོ་ཡིན་ན་ཡང་ཅིག་ཡག་ག་འདྲ་བོ་ཞིག་བརྩི་ཡས་འདྲ་བོ་ཞིག་འདུག་དེ་ཚོ་ག་འདྲ་རེད། ས་ཆ་གི་ཁྱད་པར་བཟོ་གི་རེད། ག་འདྲ་བཟོ། རེད་རེད། ས་རེད། ས་དང་རླུང་ཆུ། ཁོར་ཡུག་རེད་བ། ཁོར་ཡུག་གི་ཁྱད་པར་རེད། ད་ཉི་མ་ཧྥ་རེན་ཆི་ཝའིན་བརྩིས་བྱས་ན་ཁོང་ཚོས་ཊེ་རོ་ཝར་ཟེར་གི་འདུག་ཊེ་རོ་ཝར་ཟེར་ན་ས་དང་ཆུ་དང་དེ་ཚོ་ཚང་མ་མཉམ་དུ་སྤྲད་ནས་ཨ་ནི་གྷི་རེབ་ཅིག་ཐོན་གི་རེད་བ། འདི་ལ་བཅུད་ག་རེ་འདུག་པས། འདི་ས་དང་ཆུ་གི་རྐྱེན་བྱས་ནས་ཡོང་བའི་ཁོང་ཚོའི་སིས་ཊེམ་ཞིག་འདུག་དེ་ནང་བཞིན་ཀོ་ཧྥི་དེ་འདི་ཐོག་འདིའི་ལམ་ཁ་དེ་འགྲོ་གི་རེད་ད། དཔེར་ན་ཆ་བཞག་པ་ཡིན་ན་འདི་རྡ་རམ་ས་ལ་ལ་ཕུག་དམར་པོ་ཞིག་འདུག་འོ་འདི་ཞུ་དྲན་འདུག་ང་ག་དུས་དྲན་འདུག་འོ་འདི་མངར་མོ་ཞུ་འདུག་ལ། འདི་དེ་ཉི་མ་ཨོ་སི་ཀྲེ་ལི་ཡ་འདི་དུས་ཁོ་ཚོའི་ལ་ཕུག་གཅིག་ཡོད་རེད། བྲོ་བ་རྦད་མ་འདྲ་རེད། ད་ཡིན་རྒྱུ་ལ་ཕུག་གཅིག་པ་རེད་བ། དེ་ནང་བཞིན་ཀོ་ཧྥི་ཨིན་ཌོ་ནེ་ཤི་ཡ་ལ་བཏབ་རྒྱུ་དང་ཕ་གི་ཀོ་ལོམ་བི་ཡ་ལ་བཏབ་རྒྱུ་དེ་བྲོ་བ་རྦད་མ་འདྲ་རེད། ག་ནས་ས་མ་འདྲ་རེད། ཆུ་མ་འདྲ་རེད། ག་ས་གནམ་གཤིས་ཏོག་ཙམ་མ་འདྲ་ཡོད་རེད་བ། འོ་འདི་རྐྱེན་གྱིས་ད་བྲོ་བ་དེ་འདྲས་ཁྱད་པར་འགྲོ་རེད། དེ་ཁོང་ཚོས་ཀྱི་ད་ལྟ་ཅིག་མེ་ནུ་ནང་ལོགས་ལ་བལྟས་པ་ཡིན་ནའི་ཀོ་ཧྥི་ལ་རིགས་མ་འདྲ་མང་པོ་རོ་ཞིག་འདུག་ཨེག་སི་པྲེ་སོ་རེད། ཀེ་པུ་ཅི་ནོ་རེད། མང་པོ་ཞིག་འདུག་དེ་ཚོ་ཅིག་སྤྱིར་བཏང་ནས་ཀོ་ཧྥི་ལ་རིགས་ག་ཚོད་ཙམ་འདྲ་བོ་ཆགས་བསྡད་ཀྱི་རེད། འདི་ད་མང་པོ་ཞིག་ཡོད། ད་དེང་སང་ད་དུང་འདི་ལས་མང་ང་འགྲོ་གི་འདུག་ད་ག་ས་མི་མང་ཆེ་འཐུང་མཁན་འདི་འདི་ཚོ་རེད་ལ། ད་འདི་རྗེས་ལ་པོར་ཨོ་ཝར་ཟེར་ནས་ག་ས་ཆུ་ཚ་བོའི་ནང་ཀོ་ཧྥི་ཏོག་ཙམ་ག་ས་ཞིབ་ཞིབ་ཞེ་དྲག་མེད་རྒྱུ་ཅིག་འདི་ཆུ་ག་ལེ་ག་ལེ་བླུགས་ནས་འཐུང་ཡས་ཤིག་འདུག་འདི་མེ་ཏོག་གི་བྲོ་བ་དང་ཨེ་འདྲ་ཡོང་བའི་ཆེད་དུ་བྱེད་ཀྱི་འདུག་ཨེ་འདྲ་བྱས་ཡང་མ་གཞི་དེང་སང་གསར་པ་ཞེ་པོ་ཐོན་གྱི་འདུག་དེ་ཚན་རིག་ཐོག་ནས་རི་སར་ཆི་བྱས་ར། འདི་མར་ཀེཊ་སེག་མེན་ཊི་འདི་ག་སི་པེ་ཤ་ལི་ག་ས་སི་པེ་ཤལ་ཊི་ཀོ་ཧྥི་ཟེར་བ། འདིའི་སྐོར་ལ་ག་ས་ཡར་རྒྱས་ཞེ་པོ་འགྲོ་དེང་སང་། ངས་ཙམ་པ་ད་ལྟ་རྒྱ་གར་ལ་འོ་འདི་ཞེ་དྲག་འགྲོ་མི་འདུག་ད་ཀམ་པ་ནི་ཁ་ཤས་ཤིག་འདུག་གཅིག་གཉིས་ཤིག་འདུག་ཁོ་ཚོས་འདི་ཡག་པོ་བྱེད་ཀྱི་འདུག་གཞན་པ་འདི་ག་ས་རྒྱ་གར་ལ་ངས་ཟེར་ན་ག་ས་ཨོ་པོར་ཅུ་ནི་ཊི་ཟེར་བ་རེད་བ་ལ། ད་ང་ཚོ་བོད་པ་ཡིན་ནའི་རྒྱ་གར་ཅིག་ནས་འདི་འདྲ་ཅིག་སི་པེ་ཤལ་ཊི་ཀོ་ཧྥི་ལ་དབྱིངས་ཅན་བྱས་པ་ཡིན་ར། ངས་ཙམ་པ་ཨོ་པོར་ཅུ་ནི་ཊི་ཆེན་པོ་ཞེ་པོ་འདུག་གསུངས་འདུག་ངས་རེད་བ། འཛམ་གླིང་ག་བ་ག་ས་ལ་ཐར་ཌི་ཝེབ་ཀོ་ཧྥི་ཟེར་བ། ཐར་ཌི་ཝེབ་ཀོ་ཧྥི་ཟེར་ན། ཝེབ་དང་པོ་དེ་སྔོན་མ་ག་ས་ཨི་ཊ་ལི་ཡན་དང་གྷི་རིག་དེ་ཚོ་ལ་ད་ཨ་རི་དེ་ལ་ཕྱིན་རོ། མའི་གྷི་རེཊ་བྱས་ར། ཁོ་ཚོས་ཨི་ཊ་ལི་ལ་ཨེགས་པི་རེ་སོ་འཐུང་ཡས་ཀྱི་འདི་དོ་ག་ས་ཞོགས་ཀས་ད་པ་ཨེགས་པི་རེ་སོ་འཐུང་སྐད་ཆ་བཤད་ཡས་ལུགས་སྲོལ་བྱོས་ར། འོན་ཏེ་དྲན་ཨ་རི་ལ་ཁོ་ཚོས་འོན་ཏེ་ལུགས་སྲོལ་ཁྱེར། འོན་ཏེ་ལ་ཕར་སི་ཊི་ཝེབ་བྱས། སེ་ཀེན་ཌི་ཝེབ་ལ་ཨ་ནི་རྗེས་ལ་སི་ཊར་བག་སི་དང་པ་ག་ས་པི་ཛ་ཀོ་ཕི་ཆེན་ལ་ཁོ་ཚོས་ད་འོན་ཏེ་ག་ས་ཀོ་མར་ཤ་ལའི་ཛི་བྱས་ལ་འོན་ཏེ་བྱས། ད་ད་ལྟ་ཐར་ཌི་ཝེབ་ལ་ནི་ད་འདི་སི་ཊར་བག་སི་གི་ཀོ་ཕི་ཡག་པོ་མི་འདུག་ང་ཚོ་ཀོ་ཕི་ནང་ལོགས་ལ་ཁྱད་ཆོས་ག་ས་ས་ཆ་ས་དང་ཆུ་ལ་ལྟ་ནི་དབྱེ་བ་ཞེ་པོ་ཅིག་འདུག་ཟེར། ད་འོན་འདི་ང་ཚོ་འདི་ག་ས་ཨིན་ཇོའི་བྱེད་སྟངས་ཨེ་པི་རི་ཤི་ཨེཊ་བྱེད་སྟངས་ཇི་སྙེད་གྲོགས་འདུག་ཟེར་ངས་ཡང་ཐར་ཌི་ཝེབ་བྱོས། འོན་འདི་གང་བསྡད་དེ་བར་ད། དེ་ཚོ་འོན་འདི་ད་རྒྱ་གར་ལ་ཡག་པོ་ཅིག་སླེབས་མི་འདུག་བསམ་གི་འདུག་ངས། བྱས་ཙང་ད་ང་ཚོ་བོད་པའི་ནང་ལ་ད་གཞིས་ཆགས་ལ་བསྡད་མཁན་ཡོད་ར། ཁ་ཤས་གཞིས་ཆགས་རྩ་དེ་ལ་ཀོ་ཕི་པི་ལན་ཊེ་ཤན་མང་པོ་འདུག་རྒྱ་གར། ཀོ་ཕི་སྤུས་དག་པོ་ཞེ་པོ་ཐོན་གི་འདུག་མིན་ནས། ཨེ་འདྲ་འདྲ་བོ་ཅིག་བྱས་ན་ངས་ཞེ་པོ་ཅིག་བྱས་འདུག་བསམ་གི་འདུག་ད་ངས། Which one is your favorite? It's like, yeah, that citrus flavor. You like that? Yeah. It was bitter, but there was citrus under. Jeez, you guys are all specialty drinkers already. I mean, which one was your favorite? ནས་དེང་སང་ཚན་རིག་གི་ཚན་རིག་པ་ཚོས་རི་སར་ཆི་བྱས་ར། འཕྲོད་བསྟེན་ལ་ཁེ་ཕན་ཞེ་པོ་འདུག་ཟེར་གི་འདུག་ག་རེ་ཟ། པར་ཀིན་སོན་ཌི་ཟིས་ཡོད་པ། འདི་ལས་ག་རེ་ཟ་པི་རི་ཝེན་བྱེད་ཀྱི་འདུག་ག་རེ་ཟ་ལི་ཝར་ཀེན་སར་ལ་ཕན་ཐོགས་འདུག་ཨ་ནི་ཨེན་ཊི་ཨོག་སི་ཌེན་ཊི་རེད། ཨེན་ཊི་ཨོག་སི་ཌེན་ཊི་ཇ་དང་འདྲ་པོ་འདྲ་པོ་རེད་པ། འདི་འཕྲོད་བསྟེན་ལ་དཔེ་ཕན་ཐོགས་འདུག་ཟེར་གྱི་འདུག་ཁོང་ཚོས། མང་དྲགས་ན་ག་རེ་ཟ་ནའི་འཕྲོད་བསྟེན་ལ་སྐྱོན་སྐྱོན་ར་ལ། ཇ་ཡི་ཇ་དམ་སི་ཞིས་བཏུང་ན་འཕྲོད་བསྟེན་ལ་ཡག་པོ་ཡོད་པ་ར། རྒྱ་གར་སྤྱིར་བཏང་སྔོན་མ་དབྱིན་ཇིའི་དུས་ཚོད་ནས་ཇ་དེ་ཞེ་པོ་དར་ཡོད་རེད་པ་ལ། རྒྱ་གར་ནང་མི་84%ཇ་འཐུང་མཁན་རེད་ཤག་ད་འདི་Coffee Board of India གི་སི་ཊེ་ཊི་སི་ཊིག་སི་སྒང་ལ་བལྟས་པ་ཡིན་ན་རེད་པ། ད་འདི་བརྗེ་པོ་ཐེབས་པ་ལ། བརྗེ་པོ་ཐེབས་ཀྱི་འདུག་ཟེར་བ། ད་ལོ་རྟག་པར་5%དང་དྲུག་ཀོ་ཧྥི་འཐུང་མཁན་མང་རུ་འགྲོ་འདུག་རྒྱ་གར་ནང་། འོ་འདི་སུས་བྱེད་ཟེར་ན་མི་གཞོན་སྐྱེས་ཚོ་ལོ་25དང་35གི་འོག་གི་མི་ཚོས་ཁོང་ཚོས་ཀྱི་འདི་ག་ས་ཌི་རིང་ཀིང་ཧེ་བིཊ་ཡོད་རེད་པ་ལ། འོ་འདི་འགྱུར་བ་ཐེབས་ཀྱི་འདུག 5 to 6%ཟེར་ན་རྒྱ་གར་གྱི་པོ་པུ་ལེ་ཤིན་གྱི་ག་ས་65%རེད་པ། ལོ་35འོག་ལ་རེད་ད། ད་གལ་སྲིད་ང་ཚོ་བོད་པ་འདྲ་བོ་ཞིག་ཨེ་འདྲ་འདྲ་བོ་བྱེད་ཐུབ་པ་ཡིན་ན་ར་ལོ་5ལོ་10གི་ད་རྒྱ་རིང་པོ་བྱས་ནས་པི་ལན་བྱས་ནས་བཏབ་པ་ཡིན་ན། ད་ཊར་གེཊ་མར་ཀེཊ་འདི་རེད་པ། རྒྱ་གར་གྱི་65%ཝན་ག་ཚོད་བི་ལི་ཡན་གཅིག་དང་ག་ཚོད་ནས་ཞིག་མ་རེད། འོ་འདི་65%ཟེར་ན་མར་ཀེཊ་ཆེན་པོ་ཞེ་པོ་རེད་པ། རེད་པ། འདི་ནས་ཞིག་རྒྱ་ནག་ལས་འདི་ག་ས་རྒྱ་གར་དང་རྒྱ་ནག་གཉིས་ལ་ད་ལྟ་ག་ས་ཀོ་ཧྥི་ཀོན་སམ་ཤན་ཞེ་པོ་འཕར་གྱི་འདུག་ཟེར་གྱི་འདུག་ཝའིན་འཐུང་དུས་དང་པོ་བྲོ་བ་ཞིག་སླེབས་མི་འདུག་འདི་ག་རེ་ཡིན་འདི་ག་རེ་ཡིན་ཧ་གོ་མི་འདུག་ད་འཐུང་དུས་སོ་སོའི་ག་ས་ཀླད་པའི་ནང་ལ་ཨོ་འདི་ཨེ་འདྲ་འདྲ་བོ་ཞིག་འདུག་ཨེ་འདྲ་འདྲ་བོ་ཞིག་འདུག་ཟེར་ནས་འདི་ཌེ་ཊ་བེ་སི་འདྲ་བོ་བྱས་ནས་འོ་འདི་བསགས་ནས་བཞག་རེད་པ། ཨ་ནི་རྗེས་ལ་འགོ་ནས་བྱེད་དུས་ཨོ་ཁ་སང་འདི་འདི་འདྲ་འདྲ་བོ་ཞིག་ཚོར་བ་བྱུང་། ད་རིང་ཨེ་འདྲ་འདྲ་བོ་ཞིག་འདུག་ཟེར། ད་སོ་སོའི་ལྕེ་ལེ་ལ་སྦྱོང་བརྡར་སྤྲད་ཡ་རེད་ད། དེ་ཚོ་ཧོབ་སྒང་ལ་ཤེས་ཡ་འདྲ་ཡོད་མ་རེད་དེ། ཉི་མ་ལོ་གཉིས་ཙམ་སྔོན་ལ་ངའི་གྲོགས་པོ་ཨིན་ཌོ་ནེ་ཤི་ཡའི་གྲོགས་པོ་ཅིག་ཁོ་ལ་འདི་ཀོ་ཧྥི་ཀ་པིང་ལེབ་ཟེར་གྱི་རེད་པ། ད་ཀོ་ཧྥི་འཛམ་གླིང་བིན་གང་བྱུང་མང་བྱུང་ཁོའི་རྩ་ལ་ཡོང་། ཨ་ནི་ང་ཚོས་རོ་སི་ཊི་བྱས། ཨ་ནི་ཀ་པིང་ཟེར་བ་ཊེ་སི་ཊིང་། འོ་འདི་བྱེད་དུས་ཁོ་ཚོས་འདི་ག་ས་ཀོ་ལོམ་བི་ཡན་བིན་འདི་ནས་ག་རེ་རཱས་བེ་རི་གི་བྲོ་བ་སླེབས་འདུག་ཨེ་འདྲ་སླེབས་འདུག་ད་དེ་དུས་ང་ཡི་ཞེ་དྲག་ཧ་གོ་མ་ར། རཱས་བེ་རི་ག་རེ་ལབ་རྗེས་ལ་ག་ལེ་ག་ལེ་སོ་སོའི་ལྕེ་ལེ་སྦྱོང་བརྡར་བྱས་བསམ་བློ་བཏང་། ཨོ་རཱས་བེ་རི་འདི་བས་རཱས་བེ་རི་འདི་ག་ས་ལྕེ་ལེ་ཨེ་སིཌ་འདྲ་བོ་བྱས་ར། འོ་འདི་ལྕེ་ལེ་ཟུར་དེ་ལ་ཚོར་བ་འདི་ཨོ་འདུག་བསམ་མེད་བྱས། ད་དེ་དུས་ག་ས་ཨིན་ཇི་ནང་ལ་ནས་མའིན་ཌི་བྷ་ལོན་ལབ་ད། ཀོ་ཧྥི་ཟེར་ན་ང་ཚོས་དེ་ཁག་ཏིག་འདྲ་བོ་གཅིག་པོ་བརྩི་གི་འདུག་ལ། ཀོ་ཧྥི་ནང་ལ་ཡག་པོ་བཟོས་པ་ཡིན་ན་མངར་མོ་ཡོད་རེད། སྐྱུར་མོ་ཡོད་རེད། ཁག་ཏིག་ད་ཡོད་པ་བྱས་ར། ད་དེ་ཚོ་ཚང་མས་བེ་ལེན་སི་བྱས་ནས་ཡག་པོ་ཞིག་བྱུང་བ་ཡིན་ར། དེ་ཀོ་ཧྥི་དེ་ང་ཞིམ་ཤོས་མཐོང་འདུག་དེ་བྲོ་བ་དེ་ག་འདྲས་འབྱོར། དེ་ནས་གྲུ་མོ་ཡག་པོ་ཅིག་འདྲ་བོ་རེད་པ། གྲུ་མོ་ཡག་པོ་ཅིག་ལ་ཨིན་ཊྲོ་ཌག་ཤན་འབྱོར་བ། དེ་ནས་མེན་བོ་ཌི་འབྱོར། དེ་ནས་ཀོན་ཀླུ་ཤན་འབྱོར་བ། དེ་ནས་ཞིག་ཀོ་ཧྥི་འཐུང་དུས་དང་པོ་དང་པོ་ཁའི་ནང་བླུགས་པ་དང་ཚོར་བ་འབྱོར་བ། དེ་ཞིམ་པོ། དེ་ནས་ཏོག་ཙམ་འགོར་ཡང་ཚོར་བ་གཞན་པ་ཞིག་ཨ་ནི་རྗེས་ལ་ལ་སི་ཊི་ལ་ག་ས་ཀོན་ཀླུ་ཤན་ཟེར་ནས་ད་ཁའི་ནང་མར་ཕྱིན་ཚར་བ་ནས། ཁ་ཤས་ལྕེ་ལེ་སྒང་བསྡད་དུས་ད་བྲོ་བ་དེ་ཁ་ཤས་ལམ་སང་བརླག་གི་འདུག་ནས་ཞིག་ང་དེ་ག་ས་ཚང་མ་ག་ས་བར་བེ་ལེན་སི་བྱེད་དགོས་བྱུང་། འདི་འདི་ག་ཡོད། ཨེ་པལ་ལྗང་གུ་ཡོད་པ། གི་རིན་ཨེ་པལ་གི་པགས་པ་ཞིག་འདུག་འདི་གི་ཨེ་སིཌ་འདྲ་བོ་ཡོད། ཐར་ཌི་ཝེབ་ཀོ་ཧྥི་ཟེར་དུས་ཉི་མ་སི་ཊར་བག་སི་ཀོ་ཧྥི་གཅིག་པོ་བཏུང་བསྡད་ན་ ཀོ་ཧྥི་འདི་རེད་བསམ་ཡས་ཅིག་བ། ད་third wave coffee ནང་ནས་ད་གལ་སྲིད་ཀོ་ཧྥི་ཨིན་ཌ་སི་ཊི་རི་འདི་ཁྱེད་རང་གིས་མར་སེག་མེན་ཊི་བཏོན་པ་ཡིན་ན་ར། ཡོད་རེད། ད་Nescafe འདྲ་commercial grade ཡོད་ར། ཨ་ནི་འདི་སྒང་ལ་ཡ་འདི་beans supermarket bean ཡག་ཐོག་ཡག་པོ་ཁ་ཤས་ཡོད་ར། དེ་ནས་Starbucks བྱས། དེ་ནས་specialty ཡོད་ར། ད་སེག་མེན་ཊི་འདི་ཚང་མ་བགོ་བཤའ་བརྒྱབ་ནས་ར། Segment that's growing the fastest, which shows most potential ར། དེ་རེད་specialty coffee, third wave coffee. ཁྱེད་རང་མི་ཚང་མ་ལྷག་པར་དུ་ད་ལྟ་རྒྱ་གར་ལ་མི་ཚང་མ་ལ་དངུལ་ཏོག་ཙམ་མང་ཙམ་བྱས། ཁོང་ཚོའི་ཨེགས་པི་རི་ཡན་སི་གསར་པ་འཚོལ་གྱི་འདུག་ཨ་ནི་ཡོད་དུས་ད་སི་པེ་ཤལ་ཊི་ཀོ་ཧྥི་ལ་འདི་དམིགས་བསལ་གྱི་ཀོ་ཧྥི་ཁོ་རང་སྐོར་ལ་ཨེ་པི་རི་ཤི་ཨེཊ་བྱེད་ཐུབ་མཁན་འདི་མར་ཀེཊ་སེག་མེན་ཊི་ཡོད་ར། འདི་ལ་གཞུག་མ་growth potential ཆེན་པོ་ཞིག་མཐོང་གི་འདུག་བསོད་ནམས་རྡོ་རྗེ་ལགས་ད་ད་ལྟ་ཨིན་ཌོ་ནེ་ཤི་ཡ་ལ་བཞུགས་ཀྱི་ཡོད་རེད་བ། ཕ་གི་ལ་ས་གནས་ལ་རྡོ་རྗེ་ལགས་མིན་པ་བོད་པ་གཞན་པ་ཡོད་རེད། མི་འདུག་ཕ་གིའི་སྤྱི་ཚོགས་ནང་ལོགས་ལ་རྡོ་རྗེ་ལགས་གཅིག་པོ་བོད་པ་བྱས་ར། ཅིག་ཁོར་ཡུག་ག་འདྲས་འདུག་གལ་མི་འདུག་ད་ད་ལྟ་སྐད་འདི་ཏོག་ཙམ་ཤེས་འདོད་འདུག་ལས་སླ་པོ་འདུག་ད་ཕ་གི། ལགས་རྡོ་རྗེ་ལགས་ཀྱིས་ནམ་རྒྱུན་ཀོ་ཧྥི་ད་ཤུགས་ཆེ་རོ་ཅིག་ག་རེ་བཟོས་གནང་གི་ཡོད་རེད། ངས་ད་ག་རེ་ཟེར་རོ་སི་ཊི་བྱེད་ཀྱི་རེད། ད་ཨིན་ཌོ་ནེ་ཤི་ཡ་ནས་ཡོང་རྒྱུ་བིན་ཟེར་རེད། ད་ཨིན་ཌོ་ནེ་ཤི་ཡ་ནས་སུ་མ་ཏྲ་ནས་མན་ཌ་ལིང་ཟེར་ནས་བིན་སྙིང་རྗེ་མོ་ཞིག་ཡོད་རེད། ཁོ་རང་ཁྱད་ཆོས་ཡང་རྦད་འཛམ་བུ་གླིང་ག་བ་ལས་མ་འདྲ་བ་འདྲ་ཡོད་རེད། བོ་ཌི་ཟེར་བ་རེད། འདི་གཅིག་འཐུང་དུས་ཁའི་ནང་ལ་ཚོར་བ་ཡོད་རེད། འདི་ཀོ་ཧྥི་འཛམ་བུ་གླིང་གཞན་པ་དང་ཅིག་མ་འདྲ་བ་ཡོད་རེད། ཁོ་རང་ཁྱད་ཆོས་སུ་མ་ཏྲ་མན་ཌ་ལིང་གཅིག་པོ་ཡོད་ཀྱི་འོ་འདི་བྱས། ཨ་ནི་འདི་ནས་ཏོ་ར་ཇ་ཟེར་སུ་ལ་ཝེ་སི་ཁ་སང་ག་ས་སུ་ན་མི་བྱུང་སོང་ལ། འོ་འདི་ནས་ཡང་ཀོ་ཧྥི་ནི་ཞིམ་པོ་ཞིག་རག་རེད། དེ་ཚོ་བྱས། ཡང་ཇ་བ་ཟེར་ནས་ང་ཚོའི་བོ་རོ་བུ་དུར་ཡོད་ས་ཨའི་ལེན་ཌི་ཡོད་རེད་བ་ལ། དེ་ནས་ཡང་ཇ་བ་ཀོ་ཧྥི་ཅིག་འཐུང་གི་རེད། དེ་འདྲའི་འདྲ་བོ་སྣ་མང་པོ་ཞིག་ཡོད་རེད་ད། དཔེ་བཞག་པ་ན་དེ་འདྲ་རྡོ་ལ་དང་ད་མེག་ལོར་དང་མེ་གེ་ཀ་ནེ་ཀང་ར་ཀ་ནྱ་ར་གི་དེ་ཀམ་པེ་རི་སན་བྱས་པ་ན་མེག་ལོར་ཡ་ས་ཏོག་ཙམ་མཐོ་ཞིག་ཀ་ནྱ་ར་མར་ཅིག་ཡིན་རྒྱུ་ཀི་ལོ་མི་ཊར་བཞི་ལྔ་ཞིག་ནང་ལོགས་རེད་བ། ཡིན་ནའི་ཀོ་ཧྥི་དེ་གཅིག་དེ་གི་གཅིག་དེ་གི་ཆར་པ་དེ་ཏོག་ཙམ་མ་འདྲ་ཞིག་ཉི་མ་དེ་ཏོག་ཙམ་མ་འདྲ་དུས་བྲོ་བ་དེ་ཁྱད་པར་ཞེ་པོ་འགྲོ་རེད། ད་ཨ་ར་བི་ཀ་ཟེར་ཀོ་ཧྥི་སྤུས་དག་ག་ཚོད་ཡོད་རེད་བ། དེ་ཚོ་རྟག་པར་ལྟ་རྟོག་བྱེད་དགོས་པ་དང་ཨ་ནི་ཀོ་ཧྥི་འདི་པི་ལན་ཊེ་ཤན་འདི་ག་ཚོད་འབྲས་བཏབ་པ་ནང་བཞིན་མ་རེད་ལ། ཀོ་ཧྥི་ག་ཚོད་ཤིང་སྡོང་གཅིག་ལ་ཀོ་ཧྥི་ཤིང་སྡོང་གཅིག་རིང་པོ་ཞེ་དྲག་ཡོད་མ་རེད། འོ་འདི་ཟུར་དེ་ལ་གྲིབ་ནག་སྤྲད་མཁན་ཤིང་སྡོང་ཆེ་ཁ་ཤས་ཤིག་དགོས་རེད། བྱས་ཙང་འདི་ཀོ་ཧྥི་པི་ལན་ཊེ་ཤན་འདི་ལས་ཀ་དཀའ་ལས་ཁག་པོ་ཞིག་རེད། ད་ལྟ་ཀོ་ཧྥི་ཆེད་ལས་འདི་རང་ཐོག་ལ་ཡང་ཅིག་ཀོ་ཧྥི་ཆེམ་པི་ཡོན་ཤིབ་ལབ་འགྲོ་དང་དེ་འདྲའི་ཚོགས་འདུག་དཔེར་ན་ནོར་ཝེ་སའིཌ་འགྲོ་བ་ལ་ཡིན་ན་སྔོན་མ་ངས་འདི་སི་རི་ཡལ་ཅིག་ལྟ་མྱོང་ཡོད། ཡང་མ་འོངས་པ་ལ་རྡོ་རྗེ་ལགས་དེ་འདྲའི་ནང་ལ་མཉམ་ཞུགས་གནང་ཡག་འཆར་གཞི་འགྲོ་ཡོད་ན། ད་ལྟ་འཆར་གཞི་མེད། ད་ལྟ་མེད། ད་ལྟ་ངས་བྱས་དང་ཁོང་ཚོས་བྱས་དེ་ཁ་ཁ་རེད་བ། ཡིན་ནའི་ང་ཡི་ལྟ་གི་ཡོད། ཁོང་ཚོའི་ས་ནས་ཞུ་བྱ་ང་ཡོད་རེད། ད་ངས་རྡ་རམ་ས་ལ་ཅིག་འདི་འདྲ་ཡོང་ན་ཡག་པོ་བྱུང་ས་རེད་བསམ་སོང་། རྒྱ་གར་ནང་འདི་འདྲ་བྱེད་མཁན་ཞེ་དྲག་མི་འདུག་ང་ཚོ་བོད་པ་འདྲ་བོ་ཅིག་ནས་གཞོན་སྐྱེས་གཞོན་གཞོན་ཅིག་གིས་འདི་འདྲ་བྱེད་ཐུབ་ཡིན་ན་ཁོང་ཚོ་ལ་ག་ས་བསམ་བློའི་ནང་ལ་ག་ས་འདི་འདྲ་ཅིག་ཡོང་བ་ཡིན་ན་ཡག་པོ་འདུག་བསམ་སོང་ར། མཐོང་རྒྱ་ཏོག་ཙམ་ཆེ་ཙམ་བྱས་ར། འཛམ་བུ་གླིང་ནང་ལ་བྱས་ན་གང་བྱུང་མང་བྱུང་བྱས་འདུག་ད་ཡིན་གཅིག་མིན་གཅིག་སློབ་སྦྱོང་བྱས་ཌོག་ཊར་དང་ཨིན་ཇི་ནི་ཡར་བྱེད་དགོས་མི་འདུག་འདི་བསམ་གྱི་འདུག་ར། ཨ་ནི་བྱས་ཙང་ཀོ་ཧྥི་འདི་ངའི་ཀོ་ཧྥི་ཚོང་འདི་གཅིག་རེད་ར། གཞན་པ་ག་རེ་ཟེར་དགོས་རེད། པོ་སི་བི་ལི་ཊིས་ར་ག་ཚོད་ཡོད་རེད། དེ་ཚོ་ངས་སི་པེ་ཤ་ལི་བོད་པ་གཞོན་སྐྱེས་ཚོ་མཐོང་རྒྱ་ཏོག་ཙམ་ཆེ་ཙམ་བྱས། བློ་ཁོག་ཆེ་ཙམ་བྱས་ར། ཏོག་ཙམ་མ་འདྲ་ག་ས་ལས་ཀ་ནས་ཨིན་ཌ་སི་ཊི་རི་མ་འདྲ་ལ་ཏོག་ཙམ་རི་སི་ཀ་ཅིག་ལེན་ནས་འདི་བྱས་ན་བསམ་གྱི་འདུག་ད་མེན་མེ་སེ་ཇི་དེ་གཞོན་སྐྱེས་ཚོ་འདི་ཏོག་ཙམ་བློ་ཁོག་ཅན་རི་སི་ཀ་ཁ་ཤས་ཤིག་ལེན་ན་བསམ་གྱི་འདུག་ངས། ལགས་ལགས་སོ། རྡོ་རྗེ་ལགས། ང་བཀའ་འདྲི་ཞུ་ཡས་ད་ག་རང་ཡིན། ལགས་སོ། རྡོ་རྗེ་ལགས་ད་རིང་ང་ཚོ་དུས་ཚོད་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན།